ཤོག་གྲངས་245། བཟང་ཕྱོགས་ཀྱི་ནུས་ཤུགས། རྒྱ་ཆེ་ས་ནས་འཛམ་གླིང་གི་བདེ་སྡུག་ལ་བསམ་ན། འཛམ་གླིང་ནང་གི་ཆོས་ལུགས་ཁག་གི་བྱེད་སྒོ་ནི། སོ་སོའི་ལྟ་གྲུབ་ཀྱི་ཁྱད་པར་ནང་རྩ་བ་ཚུགས་པའི་སྐྱོན་ཆ་སེལ་རྒྱུ་ཙམ་མིན་པར། སྙིང་རྗེའི་ཚུལ་ཁྲིམས་གཞིར་བཞག་པའི་ཐུན་མོང་གི་གཞི་རྩ་ཞིག་གི་ཐོག་ནས། ཆོས་ལུགས་ཆེ་ཁག་ཚང་མ་ཚོགས་སྡེ་དང་ལ་ཞེན་ཅན་གྱི་གང་ཟག་མི་རེ་ངོ་རེ་ལས་གྲུབ་པའི་སྤྱི་ཚོགས་ཤིག་ཡིན་པའི་ཆ་ནས། ཀུན་ལ་ཕན་འདོགས་ཆེད་མཉམ་རུབ་ཀྱི་ནུས་ཤུགས་རླབས་ཆེན་ཞིག་ལྡན་ཡོད། ཆོས་ཕྱོགས་ཀྱི་དད་པས་ཀུན་སློང་གི་རྐྱེན་སྟོབས་ཆེན་ཞིག་བྱེད་ཐུབ་རྒྱུར་རྩོད་པ་མེད་ཅིང་། དད་ལྡན་པ་རྣམས་ལ་སྤྱིར་བཏང་ལས་འདས་པའི་སྙིང་སྟོབས་ཤིག་བསྐྲུན་གྱི་ཡོད། སེནޓ་པོལ་གྱིས། དད་སེམས་ཀྱིས་རི་བོའང་སྒུལ་ནུས། ཞེས་གསུངས། ཆོས་ལུགས་ཀྱི་ནུས་སྟོབས་ནི། དོན་དམ་བདེན་པའི་རྒྱབ་ལྗོངས་དང་གནད་འགག་འགྲེལ་བརྗོད་བྱ་རྒྱུ་ལས་ལྡོག་སྟེ། ཀུན་སློང་གི་རྐྱེན་ཞིག་ཏུ། གཙོ་བོ་ང་ཚོའི་སེམས་ཚོར་ཐེ་བའི་འགྲོ་བ་མིའི་སེམས་ཀྱི་ཁྱབ་ཡུལ་ཀུན་ཏུ་ཡིད་དབང་འཕྲོག་པོར་གནས་ཡོད། ད་ཆ་རྐྱེན་དེ་ཁ་ལོ་བསྒྱུར་རྒྱུའི་དུས་ལ་སླེབས་ཤིང་། དེ་འདྲ་བྱུང་ན། རྐྱེན་དེ་དེང་སང་འགྲོ་བ་མིའི་དགོས་མཁོ་སྐོང་རྒྱུ་དང་འཕྲད་མུས་ཡིན་པས། དཀའ་ངལ་མང་པོ་ཞིག་སེལ་རྒྱུའི་ཕྱོགས་སུ་བེད་སྤྱོད་གཏོང་ཐུབ། དེའི་ཕྱིར་ཆོས་ལུགས་ཁག་གིས་ཕྱོགས་འཛིན་རིང་ལུགས་ཀྱི་ལྟ་བ་དོར་ནས་དཔུང་པ་མཉམ་གཤིབ་བྱེད་དགོས་པ་དང་། དེ་ཡང་སྙིང་རྗེ་ནི་སེམས་དོན་དང་གོང་གསལ་ཚང་མའི་རྩ་དོན་དུ་བཟུང་ནས། དད་ལྡན་པ་མི་རེ་ངོ་རེའི་ཉམས་ལེན་ཁྲོད་དེར་གཙིགས་སུ་བཟུང་སྟེ་ལས་དོན་སྒྲུབ་དགོས་པ་གསལ་པོ་ཡིན། ང་ཚོའི་མདུན་དུ་གནས་པའི་ཁ་གཏད་རྣམས་ལས་ཁོར་ཡུག་གི་སྙན་གྲགས་དང་ཉམ་ཐག་ལ་འདྲ་མཉམ་མེད་པ་ལྟ་བུའི་ཕྱོགས་ལྷུང་གཞིར་བཞག་སྟེ། མིས་བཟོས་པའི་དཀའ་ངལ་དང་། ཚན་རིག་དང་བཟོ་ལས་རིག་པའི་ཤེས་བྱ་གསར་པ་ལ་བརྟེན་ནས་བྱུང་བའི་དཀའ་ངལ་ཁག་གི་ཁྱད་པར་ལ་གདོང་ལེན་བྱེད་དགོས་ཀྱི་ཡོད། དོན་དངོས་ཐོག་ཆོས་ལུགས་ཀྱིས་ཡང་ནས་ཡང་དུ་མི་མཐུན་པའི་གནས་སྟངས་བསྐྲུན་པ་དེས། ཁྱད་པར་དེ་དག་ཤེས་རྟོགས་བྱེད་པའི་གཞི་རྟེན་ཞིག་བསྐྲུན་གྱི་ཡོད། གལ་སྲིད་དེ་ལ་གདོང་ལེན་མཁས་པོ་ཞིག་བྱེད་མ་ཐུབ་ན། དཀའ་ངལ་བཟོ་སྲིད། དཔེར་ན། བྱང་ཨིར་ལན་གྱི་གནད་དོན་ཁྲོད། ཆོས་ལུགས་ནང་ཁུལ་གྱི་ཞི་བདེའི་ཚོགས་འདུ་འགའ་ཞིག་ལ་བཅར་བའི་རྗེས། ངས་དེའི་སྐོར་གནས་ཚུལ་ཕྲན་བུ་ཤེས་རྟོགས་བྱུང་། དེ་ཡང་ཕུལ་བྱུང་གི་གནད་ཡོད་སྐྱེས་བུ་རྣམས་ལྷན་དུ་ཞུགས་ནས། འགྲིག་འཇགས་དང་ཕྱོགས་འཛིན་གྱི་སྤྱོད་ཚུལ་མེད་པ་བཟོ་རྒྱུའི་ཆོད་སེམས་དང་བཅས། སོ་སོའི་ལྟ་གྲུབ་ཀྱི་བར་ཁྱད་ཐད་བགྲོ་གླེང་གནང་བའི་རྗེས་སུ་རེད། དེ་ལ་བརྟེན་ནས་ཆོས་ལུགས་ཀྱི་དྲག་སྤྱོད་ལྟ་བུར་མངོན་པར་བྱེད་མཁན་སྤྱི་ཚོགས་དང་། ཆབ་སྲིད། དཔལ་འབྱོར་བཅས་ཀྱི་གཞི་མའི་རྐྱེན་རྣམས་ལ་གདོང་ལེན་ཐུབ་སྲིད་པར་འགྱུར། གལ་སྲིད་ང་ཚོས་ཆོས་ལུགས་ཀྱི་བསླབ་བྱའི་ནང་ཡོད་པའི་ཁྱད་དུ་འཕགས་པའི་ཐབས་ལམ་རྣམས་ཚུལ་བཞིན་དུ་བེད་སྤྱོད་ཐུབ་ན། རིགས་རུས་དང་ཆོས་ལུགས་འཐེན་འཁྱེར་གྱི་དཀའ་ངལ་རྣམས་ཆུང་དུ་གཏོང་ཐུབ་པ་མ་ཟད། གཅིག་བྱས་ན་རྩ་མེད་གཏོང་ཐུབ། དཔེར་ན། འཐེན་འཁྱེར་དེ་མེད་པ་བཟོ་ཕྱིར། མི་ཚང་མ་ལྷ་ཡུལ་གྱི་ཡབ་ཆེན་གཅིག་གི་བུ་ཕྲུག་ལྟ་བུ་ཡིན་པར། བཅོས་མིན་གྱི་ཡིད་ཆེས་བརྟན་པོ་བྱས་པ་ལས་ལྷག་པའི་གཉེན་པོ་ཞིག་ག་ལ་ཡོད། ལོ་རྒྱུས་ཀྱི་ཐོག་ནས་འཛམ་གླིང་ནང་གི་ཆོས་ལུགས་ཁག་གི་སྟོབས་ཤུགས་གཅིག་ནི། ཆོས་ལུགས་རེ་རེའི་ནང་མི་རིགས་སྣ་ཚོགས་གཏོགས་པ་དང་བྱེ་བྲག་པ་རྣམས་ས་བབ་གནས་སྟངས་འདྲ་མིན་སྣ་ཚོགས་ནས་ཡོད་པ་དེ་ཡིན། ཆོས་ལུགས་གཞན་དང་ཆོས་ལ་ཡིད་ཆེས་མེད་མཁན་གང་ལྟར་རུང་། སུ་གཅིག་ཀྱང་ཟུར་འདོན་མ་བྱས་པའི་ཐོག་ལྷག་པོ་ག་རེ་བྱེད་དགོས་སམ་ཞེ་ན། མདོར་ན། སོ་སོའི་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱད་དེ། དད་ལྡན་པ་ཚོས་འགྲོ་བ་མི་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་འབྲེལ་བ་བྱ་ཚུལ་སློབ་སྦྱོང་བྱེད་དགོས། སྤྱི་ལོ་2004ལོར། ཨིན་ཌོ་ནེ་ཤི་ཡ་ནང་ཆུ་རུད་བརྒྱབ་སྟེ་གོད་ཆག་ཆེན་པོ་བྱུང་བའི་སྐབས་ལྟ་བུར། ང་ཚོ་ཐུན་མོང་གི་ཐོག་ནས་རང་ཤུགས་ཀྱི་རྣམ་འགྱུར་བསྟན་ཡོད། ང་ཚོར་ག་རེ་དགོས་ཀྱི་ཡོད་ཅེ་ན། དེ་ལྟ་བུའི་འགྲོ་བ་མིའི་ཐུན་མོང་གི་འཚོ་བ་དེ་རྒྱུན་སྐྱོང་བྱེད་རྒྱུའི་ཐབས་ལམ་ཞིག་དགོས་པ་མ་ཟད། དེ་ལས་བྱུང་བའི་སྙིང་རྗེའི་སྤྱོད་ཚུལ་དེ་རྒྱུན་སྐྱོང་བྱ་དགོས། དེས་ན་ང་ཚོས་གོ་ལའི་ཚ་དྲོད་འཕེལ་བ་དང་། རང་བྱུང་ཐོན་ཁུངས་ཟད་འགྲོ་བ། གཏན་དུ་ཞི་བདེའི་ངང་མཉམ་གནས་དགོས་པ་བཅས་ལ་གནད་ལ་སྨིན་པོས་གདོང་ལེན་བྱེད་ཐུབ། ཆོས་ལུགས་ཆེ་ཁག་གི་རྗེས་འཇུག་པ་རྣམས་ལ་འཁྲི་བའི་ལས་འགན་གཅིག་ནི། ཁོར་ཡུག་ལ་གོད་ཆག་འབྱུང་བཞིན་པ་འདིའི་ཐད་རེད། མདོར་ན། ང་ཚོ་འཚོ་གནས་བྱེད་སའི་རྒྱུ་སྐར་དེ་གནས་ཆེད། ང་ཚོ་འཚོ་གནས་བྱེད་སའི་རྒྱུ་སྐར་དེ་གནས་ཆེད། ང་ཚོས་གཞི་རྩའི་ཆ་ནས་ང་ཚོའི་སྤྱོད་ཚུལ་དང་རང་བྱུང་ཁོར་ཡུག་ལ་ལྟ་ཚུལ་གཉིས་ཀའི་ཐོག་ནས་བསྒྱུར་བཅོས་གཏོང་དགོས། དེ་གཉིས་ཀའི་ཐོག་ལ་འཛམ་གླིང་གི་ཆོས་ལུགས་ཁག་ལ་ཕན་ནུས་ལྡན་པའི་ལས་འགན་ཆེན་པོ་ཞིག་ཡོད་པ་ངས་མཐོང་གི་འདུག་སྤྱོད་ཚུལ་གྱི་རིམ་པའི་ཐོག་ནས་ང་ཚོ་འགྲོ་བ་མིའི་རིགས་ཀྱིས་སོ་སོའི་མི་ཚེའི་སྐྱེལ་སྟངས་ཐད་གལ་ཆེ་བའི་སྡོམ་སེམས་སམ་ ཆོག་ཤེས་ལག་བསྟར་དང་། དེ་བཞིན་རང་བྱུང་ཐོན་ཁུངས་སྤྱོད་ལུགས་ཐད་ཚོད་འཛིན་མ་བྱས་ན། དྲང་པོར་བཤད་ན་རེ་བ་ཞེ་དྲག་མེད། སྲོལ་རྒྱུན་གྱི་ཆོས་ལུགས་ཚང་མས་སྒེར་གྱི་རིམ་པའི་ཐོག་ནས་རྒྱས་སྤྲོས་མེད་པའི་མི་ཚེ་དང་ང་ཚོའི་འདོད་པ་མཐའ་གཉིས་སུ་མ་ལྷུང་བ་ཞིག་དགོས་པ་དམ་དོན་བྱེད་ཅིང་། དེས་གཞི་རྩའི་སྤྱོད་ཚུལ་ལ་འགྱུར་བ་གཏོང་ཐུབ་པའི་གཞི་རྟེན་ངོ་མ་ཞིག་བསྐྲུན་གྱི་ཡོད། དེར་མ་ཟད། ང་ཚོའི་འཚོ་བ་དངོས་ཀྱི་ནང་འགྱུར་བ་དེ་འདྲ་གཏོང་ཆེད། སེམས་ཚོར་དང་རྒྱུ་མཚན་ལྡན་པའི་ཆོས་ལུགས་ཀྱི་སྟོབས་ཤུགས་ནི་སྐུལ་འདེད་དུ་དགོས་ངེས་ཅན་ཞིག་ཆགས་ཡོད། ཡེ་ཤུ་དང་ཁ་ཆེ། ཧིན་རྡུའི་ཆོས་ལུགས་ཀྱི་རྗེས་འཇུག་པ་རྣམས་ཀྱིས་དེ་ལྟའི་རྣམ་འགྱུར་གྱི་ཤུགས་རྐྱེན་ལ་བསམ་བློ་ཐོངས་དང་། དེ་དག་གི་ཁྲོད་མི་ཐེར་འབུམ་1་ལྷག་ཡོད་ཅིང་། འཛམ་གླིང་ནང་གི་མི་འབོར་གྱི་བརྒྱ་ཆ་ག་ལ་གང་འཚམ་ཟིན་གྱི་ཡོད། འཛམ་གླིང་ནང་ཆོས་ལུགས་ཁག་གི་དབུ་ཁྲིད་དང་། དེའང་སྲོལ་གཏོད་བྱེད་པོ་ནས་སྐྱེས་བུ་དམ་པ་དུ་མའི་བར་དང་། དེ་བཞིན་དམིགས་བསལ་སྐྱེས་པ་དང་བུད་མེད་རྣམས་ཀྱི་རྣམ་ཐར་རྣམས། ང་ཚོས་ཆོས་དང་མཐུན་པའི་མི་ཚེ་སྐྱེལ་བའི་དཔེ་མཚོན་ལྟ་བུར་ལེན་ཆོག་པ་དང་། དེ་དག་ཚང་མས་རྒྱས་སྤྲོས་མེད་པ་དང་འདོད་ཆུང་ཆོག་ཤེས་མཚོན་གྱི་ཡོད། ཁོར་ཡུག་དང་འབྲེལ་བའི་སྒོ་ནས་ང་ཚོའི་ལྟ་ཚུལ་ལ་འགྱུར་ལྡོག་གཏོང་བའི་རིམ་པར། ང་ཚོ་སྐྱོང་མཁན་གྱི་ཨ་མ་ལྟར་ཕྱི་སྣོད་ཀྱི་འཇིག་རྟེན་ལ་ལྟ་བའི་ཆོས་ལུགས་ཀྱི་ཐུན་མོང་གི་དམིགས་ཡུལ་དེར་རྒྱུས་མངའ་མཐིལ་ཕྱིན་པ་བྱུང་ན། དེ་ལ་འགྱུར་བ་གཏོང་བའི་ནུས་པ་ཆེན་པོ་ཡོད། རྒྱུ་མཚན་ནི། ནང་ཆོས་ལ་གཞིགས་ན། ང་ཚོ་ནི་ལས་ཀྱི་ཐོག་ནས་ནང་བཅུད་ཀྱི་སེམས་ཅན་དང་འབྲེལ་ཡོད་པ་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་ཚུལ་ནང་། འཇིག་རྟེན་བཀོད་པ་པོས་བཀོད་པའི་གཞི་རྟེན་དེ་དང་འབྲེལ་ཡོད། གོང་གི་དེ་དག་སྟེང་། འདིར་ཡུལ་དེ་ག་རང་དུ་བྱུང་བའི་སྲོལ་རྒྱུན་གྱི་ཆོས་ལུགས་ཁག་ལས། ཁོར་ཡུག་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་ཀྱི་བླང་དོར་དང་མཐུན་ཞིང་སྙིང་རྗེ་ལྡན་པའི་ཚུལ་མཐུན་གྱི་མི་ཚེ་ཞིག་སྐྱེལ་རྒྱུའི་ཐོག་ལ། ང་ཚོས་ཁ་ཞེ་གཉིས་མེད་ཀྱིས་སློབ་སྦྱོང་ལེན་རྒྱུ་ཡོད། སྲོལ་རྒྱུན་དེ་དག་མང་པོ་ཞིག་གིས་ཕྱི་སྣོད་ཀྱི་འཇིག་རྟེན་དང་དེའི་བདེ་ཐབས་ཀྱི་གལ་གནད་ལ་གཙོ་བོར་འཛིན་ཞིང་། དེ་ནི་རྒྱུ་སྐར་དེའི་སྟེང་འཚོ་སྡོད་བྱེད་མཁན་ཀུན་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད། དཔེར་ན། ལྷོ་ནུབ་ཨ་རིའི་ཁུལ་གྱི་གདོད་མའི་ཧོ་པི་རྒྱ་གར་མི་རིགས་ཚོས། མི་རིགས་རང་ཉིད་ཐོག་མར་བྱུང་སའི་འཇིག་རྟེན་གྱི་སྟོད་སྨད་གཉིས་དང་། འཆི་བའི་རྗེས་རྣམ་ཤེས་འགྲོ་སའི་ཡུལ་ཏེ། འཛམ་གླིང་འདི་སྣོད་ཀྱི་འཇིག་རྟེན་དུ་བལྟས་ནས་མར་གུས་བརྩི་བྱེད་ཀྱི་འདུག་ཁོང་ཚོའི་མི་རབས་རྒན་པ་འགའ་དང་ངོས་ཐེངས་ཁ་ཤས་མཐོང་མྱོང་ཡོད། འཛམ་གླིང་དེར་བརྩི་བཀུར་བྱེད་རྒྱུ་ནི་ཆོ་ག་ཕྱག་ལེན་གྱི་གཙོ་བོར་འཛིན་ཞིང་། དེའི་ནང་པི་པི་ལོ་ཨིན་ཌི་ཡན་ནས་སུའིག་སི་བར་གྱི་ཨ་རི་དང་། ཁེ་ན་ཌ། དེ་བཞིན་ལྷོ་དབུས་ཨ་རིའི་ཡུལ་མི་བཅས་རུས་སྡེ་སྣ་ཚོགས་ཀྱི་གླུ་གར་ཚུད་ཡོད། དེ་དང་གཅིག་མཚུངས་མའོ་རི་དང་པོ་ལི་ནེ་ཤི་ཡན་མི་རིགས་ཀྱིས་ས་གཞིའི་འཇིག་རྟེན་མ་དང་ནམ་མཁའ་ཕར་མཆོད་དེ། ཁོ་རང་ཚོའི་མེས་པོར་འདོད་ཀྱི་ཡོད། དེ་བཞིན་ཉི་ཧོང་གི་ཤིན་ཏུ་ཉམས་ལེན་གྱི་ཆོ་ག་དང་ཡིད་ཆེས་ནང་། རང་བྱུང་ལ་མཆོད་པ་བྱེད་པར་གཙིགས་སུ་འཛིན་གྱི་ཡོད། མ་འཇིག་རྟེན་ལ་བདུག་སྤོས་འབུལ་བ་དང་གར་འཁྲབ་པ། གསོལ་བ་འདེབས་པ་སོགས་བྱེད་པའི་ས་གནས་ཀྱི་ཆོ་གའི་ཉམས་ལེན་ཁྲོད། ངོས་ལ་མཉམ་ཞུགས་བྱ་རྒྱུའི་དུས་ཚོད་ག་དུས་བྱུང་ཡང་། འགྲོ་བ་མི་དང་དུད་འགྲོ། རང་བྱུང་བཅས་ཀྱི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་གཏིང་ཟབ་པོ་དེར་གཅེས་སྤྲས་བྱེད་པའི་ལམ་སྲོལ་དེས་ངོས་ལ་སེམས་འགུལ་ཐེབས་བྱུང་། ཁོར་ཡུག་ཐད་ཆོས་ཕྱོགས་ཀྱི་ཧུར་སྐྱེད་ཆེ་བའི་སྙིང་སྟོབས་ཀྱི་དཔེ་མཚོན་ཞིག་ཏུ། ངས་གྷི་རིག་ཨོར་ཐོ་ཌོག་སིའི་མཁན་པོ་བར་ཐོ་ལོ་མིའུ་ལགས་ཀྱི་འབད་བརྩོན་ལ་དམིགས་བསལ་བསྔགས་བརྗོད་ཞུ་འདོད་བྱུང་། ཁོང་གིས་ང་ཚོའི་རང་བྱུང་འཇིག་རྟེན་འདིར་གཅེས་སྤྲས་བྱ་རྒྱུ་གོང་མཐོར་གཏོང་བའི་ལས་འགན་དེར་ཐུགས་འགན་གཙོ་བཞེས་གནང་ཞིང་། དེ་ནི་ཡེ་ཤུའི་ཆོས་པ་རྣམ་དག་ཅིག་བྱེད་པའི་གལ་ཆེའི་ལྟ་ཚུལ་ཞིག་ཏུ་འདོད། དད་པ་དང་སྣོད་བཅུད་རིག་པའི་འབྲེལ་བ་ཐད་ལ་བསམ་ན། རང་བྱུང་འཇིག་རྟེན་ལ་གནོད་པ་བྱས་པ་ནི་མི་དགེ་བའི་ལས་གསོག་པ་དང་ཁྱད་པར་ཅི་ཡང་མེད་ཅེས་མཁན་པོ་ཁོང་གིས་གསུངས་ཡོད། འདི་ནི་ཆོས་ལུགས་ཀྱི་དབུ་ཁྲིད་ཚོས་སོ་སོའི་སྲོལ་རྒྱུན་གྱི་དད་པ་དེ་འགྲོ་བ་མི་སྤྱི་ལ་ཞབས་འདེགས་ཇི་ལྟར་སྒྲུབ་ཐུབ་པར་བྱེད་པའི་དཔེ་མཚོན་སྙིང་རྗེ་བོ་ཞིག་ཡིན་པ་དང་། སོ་སོའི་དད་པ་གཞིར་བཟུང་ཆོས་དང་མཐུན་པའི་མི་ཚེ་སྐྱེལ་ན། གོ་ལ་ཡོངས་ཁྱབ་ཀྱི་འཚོ་བ་ཞིག་སླེབས་ཐུབ། ངོས་ཀྱི་ནང་པའི་ཆོས་གྲོགས་ཚོས་ཀྱང་དེ་ལྟར་གཅིག་མཚུངས་ལག་བསྟར་བྱེད་རོགས་ཞེས་བསླབ་བྱ་འདི་ནན་བརྗོད་བྱ་རྒྱུར་ངོས་ལ་ཐེ་ཚོམ་ཅི་ཡང་མེད། ཐའེ་དགེ་འདུན་པ་འགས་ཁོ་རང་ཚོའི་གྲྭ་ཆས་སེར་པོ་དེ་ཤིང་སྡོང་ལ་དཀྲི་བ་དང་། དེར་བརྟེན་གྲོང་གསེབ་པ་དང་ཤིང་སྡོང་གཅོད་མཁན་ཚོས་ཤིང་སྡོང་གཅོད་འབྲེག་བྱ་རྒྱུར་འཛེམ་ཟོན་བྱེད་ཀྱི་ཡོད། དེ་ནི་མི་རྣམས་ཀྱིས་ ནང་ཆོས་ཀྱི་དད་སེམས་ཁོར་ཡུག་སྲུང་སྐྱོབ་བྱེད་པའི་ཐབས་ལམ་ཞིག་ཏུ་སྤྱོད་པའི་དཔེ་མཚོན་ཞིག་ཡིན། མདོར་ན། སངས་རྒྱས་ནི་བྱང་ཆུབ་ཤིང་གི་དྲུང་དུ་སྐུ་འཁྲུངས་པ་ཙམ་མ་ཟད། ད་དུང་དེའི་འོག་ཏུ་སངས་རྒྱས་པ་དང་མྱ་ངན་ལས་འདས་པའི་ཚུལ་བསྟན་ཡོད་ཅེས་ངས་རྒྱུན་དུ་ནང་པའི་ཆོས་གྲོགས་ཚོར་དྲན་སྐུལ་བྱེད་ཀྱི་ཡོད། དེར་བརྟེན། ནང་པའི་སེམས་དོན་རིག་པའི་ལོ་རྒྱུས་ཀྱི་དཔེ་མཚོན་ནང་རང་བྱུང་ཁོར་ཡུག་གི་སྣང་ཚུལ་གསལ་པོར་མངོན་གྱི་ཡོད། འདྲ་མཉམ་མེད་པའི་ཉམ་ཐག་གི་གནས་སྟངས་དང་འབྲེལ། ཆོས་ལུགས་ཆེ་ཁག་ཚང་མའི་ནང་གི་སྙིང་རྗེའི་སྐོར་གྱི་བསླབ་བྱ་ནི་མངོན་གསལ་དོད་པོ་ཡོད་ཅིང་། དངོས་སུ་ལས་ལ་འཇུག་པའི་སྐུལ་འདེད་བཟང་པོ་ཞིག་ཆགས་ཡོད། འདིར་ཁ་ཆེའི་ཆོས་ལུགས་ནང་ཀ་བ་ལྔའི་ཡ་གྱལ་བསོད་སྙོམས་ཛ་ཀཏ་འབུལ་རྒྱུར་དོ་ནན་ཆེན་པོ་བྱེད་པ་དང་། ཡེ་ཤུའི་ཆོས་ལུགས་ནང་བསྔགས་པར་འོས་པའི་སྦྱིན་གཏོང་གི་སྲོལ་རྒྱུན་ལ་ནན་ཏན་བྱེད་པ་ནི། ཉམ་ཐག་དང་འདྲ་མཉམ་མེད་པའི་གནས་སྟངས་ལ་བཟང་སྤྱོད་ཀྱི་ཐོག་ནས་གདོང་ལེན་བྱ་རྒྱུར། འཛམ་གླིང་ནང་གི་ཆོས་ལུགས་ཁག་གིས་དོ་སྣང་ཇི་ལྟར་བྱེད་དགོས་པའི་དཔེ་མཚོན་ཞིག་ཡིན། ཡེ་ཤུ་དང་ནང་པ། གཅེར་བུ་བ། ཧིན་རྡུ་བཅས་ཀྱི་དགོན་སྡེའི་སྲོལ་རྒྱུན་ནང་། སོ་སོར་རྒྱུ་དངོས་ག་ཚོད་ཉུང་ཉུང་བྱས་ཏེ། མཐའ་གཉིས་སུ་མ་ལྷུང་བའི་མི་ཚེ་སྐྱེལ་དགོས་པར་ཚང་མས་ཐུན་མོང་དུ་ནན་བརྗོད་བྱེད་ཀྱི་ཡོད། ངས་རྒྱུས་མངའ་ཟབ་ཤོས་ཡོད་པ་ནི་ནང་པའི་སྲོལ་རྒྱུན་ཡིན། དེའི་འདུལ་ཁྲིམས་ནང་རང་ལ་དངོས་སུ་བདག་ཏུ་རུང་བའི་དངོས་པོ་ནི་འཕྲལ་དུ་ཁ་ཚ་དགོས་གཏུགས་ཀྱིས་བེད་སྤྱོད་ཡོད་པའི་དངོས་པོ་རྣམས་ཡིན་པར་གསུངས་ཡོད། གལ་སྲིད་རང་ལས་དགོས་གལ་ཆེ་བའི་མི་ཞིག་དང་ཐུག་ན། ནང་པའི་དགེ་འདུན་པ་ཞིག་ཡིན་པའི་ཆ་ནས། རང་ངོས་ནས་ཐ་ན་སོ་སོའི་གྲྭ་ཆས་ཀྱང་ངེས་པར་དུ་བློས་གཏོང་བྱེད་དགོས། སྒེར་གྱི་རིམ་པའི་ཐོག་ནས་དེང་དུས་ཀྱི་འཛམ་གླིང་ནང་རྒྱ་ཁྱབ་ཏུ་གནས་པའི་འདྲ་མཉམ་མེད་པའི་དཀའ་ངལ་ཆེན་པོ་ཞིག་ངས་རྒྱུན་དུ་མཐོང་གི་འདུག། ཆོས་ཀྱི་ཕུགས་བསམ་ལ་ཡིད་ཆེས་ཡོད་པ་ཞིག་གམ། སྙིང་རྗེ་ནི་འགྲོ་བ་མིའི་འགྲེལ་བརྗོད་བྱེད་པོ་ཞིག་ཏུ་འདོད་མཁན་ཞིག་ཡིན་པའི་ཆ་ནས། ང་ཚོར་རྟག་ཏུ་གནས་སྟངས་དེ་གདོང་ལེན་བྱེད་དགོས་པ་དང་། སྟོང་ཆ་དེར་བཟོད་བསྲན་བྱས་ཏེ། ཡིད་ཚིམ་ནས་སྡོད་པར་ཁ་གཏད་གཅོག་དགོས་ཀྱི་ཡོད། སྟོང་ཆ་དེ་གོ་ལའི་བྱང་དང་ལྷོ་ཙམ་གྱི་བར་དུ་མིན་པར། རྒྱལ་ཁབ་སོ་སོའི་ནང་དུའང་ཉེན་ཚབས་ཆེ་རུ་འགྲོ་གི་ཡོད། དེ་བཞིན་དཔལ་འབྱོར་འདྲ་མཉམ་མེད་པའི་གནས་སྟངས་དེའང་ཤུགས་ཆེ་རུ་འགྲོ་གི་ཡོད། དཔེར་ན། འཛམ་གླིང་ནང་རྒྱལ་ཁབ་ཕྱུག་ཤོས་ཀྱི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་དུའང་། འཛམ་གླིང་གསུམ་པའི་ནང་གི་ཉམ་ཐག་རྒྱལ་ཁབ་འགའ་ཞིག་ཏུ་ཡོད་པ་རྣམས་ཀྱིས་ཀྱང་། བཟོད་ཐབས་དཀའ་བའི་སྡོད་སའི་ཁང་པ་སྐྱོ་བ་དང་། འཕྲོད་བསྟེན་ཞན་པའི་ཉམ་ཐག་མི་ཉུང་བ་ཞིག་ཡོད། ལྡོག་ཕྱོགས་ནས་བཤད་ན། རྒྱ་ནག་ལྟ་བུ་དྲིལ་བསྒྲགས་ཤུགས་ཆེ་བྱེད་མཁན་གྱི་དམར་ཤོག་རྒྱལ་ཁབ་ཁག་གི་ནང་དུའང་། ཕྱུག་པོ་དང་དབུལ་པོའི་དབར་དུ་སྟོང་ཆ་ཆེན་པོ་ཞིག་མྱུར་པོར་འཕེལ་བཞིན་ཡོད། འཕེལ་ཕྱོགས་དེ་འཛམ་གླིང་གི་ས་ཆ་གང་སར་ཤུགས་ཇེ་ཆེར་འགྲོ་གི་ཡོད་སྟབས། ང་ཚོས་མི་རིང་བར་གདོང་ལེན་བྱས་ན་མ་གཏོགས། བསྐྱར་གསོ་མི་ཐུབ་པའི་གནས་སུ་ལྷུང་ཉེན་ཆེ། སྟོང་ཆའི་དཀའ་ངལ་དེ་སེལ་རྒྱུར་ང་ཚོས་ཇི་ལྟར་བྱེད་དགོས་པ་ནི། འཛམ་གླིང་ནང་གི་ཆོས་ཀྱི་དབུ་ཁྲིད་ཚོས་འདྲ་མཉམ་མེད་པའི་གནས་སྟངས་ཀྱི་ཐད་རྒྱུན་མཐུད་དེ་སྐད་ཆ་ཤོད་དགོས། འདིར་ངས་ཕོབ་ཇོན་ཕོལ་གཉིས་པ་དྲན་གྱི་འདུག། ཁོང་གིས་དུས་ཡུན་རིང་པོ་ཆོས་ཀྱི་ཁྲིད་གནང་པའི་སྐབས། བྱང་ཕྱོགས་ཀྱི་འབྱོར་ལྡན་པ་རྣམས་ལ་བློ་སྟོབས་སྤེལ་ཏེ། ཨ་ཧྥེ་རི་ཀ་དང་ཨེ་ཤེ་ཡ། ལྷོ་ཨ་རི་བཅས་ནང་རོགས་སྐྱོར་དགོས་སྐོར་ཐད་འབོད་སྐུལ་བསྟུད་མར་ཞུས། འོན་ཀྱང་ཆོས་ལ་ཡིད་ཆེས་ཡོད་མཁན་གང་ཟག་སྒེར་གྱི་ཐོག་ནས། སོ་སོའི་ཆོས་བརྒྱུད་ཀྱི་བསླབ་བྱ་དང་མཐུན་པར་སྙིང་རྗེ་སྐྱེ་ཐབས་བྱེད་དགོས་པ་དང་། སྤུན་ཟླ་མི་རིགས་གཅེན་གཅུང་གཞན་རྣམས་ལ་དགོས་མཁོ་ཆེ་བའི་སྐབས། ག་ཚོད་ཐུབ་ཐུབ་ཀྱིས་རོགས་རམ་བྱེད་དགོས། ཆོས་ལུགས་ཚང་མས་ཁ་ཆེའི་ཆོས་ལུགས་ནས་བསླབ་བྱ་ལེན་རྒྱུ་ཡོད། དེས་གཞན་ལ་རོགས་རམ་བྱེད་རྒྱུ་ནི། དད་ལྡན་པ་རྣམས་ཀྱི་ལས་འགན་ལྟ་བུར་བརྩི་སྲུང་བྱེད་པ་དང་། སིག་ཆོས་ལུགས་ཀྱིས་གཞན་ལ་ཞབས་འདེགས་བསྒྲུབ་རྒྱུར་དམིགས་བསལ་དོ་ནན་བྱེད་ཀྱི་ཡོད། ང་ཚོའི་མིག་སྔར་མཐོང་ཆོས་སུ་ཡོད་པའི་ཚན་རིག་ཡར་ཐོན་གྱི་གནད་དོན་དང་། བཟང་སྤྱོད་ཀྱི་ཁ་གཏད་ལ་བརྟེན་ནས་སྲོལ་རྒྱུན་གྱི་དད་ལྡན་པ་ཚོར་དམིགས་བསལ་དཀའ་ངལ་བཟོ་གི་ཡོད། འདིར་ཆོས་ལུགས་ཀྱི་ཚོགས་སྡེ་དང་དེ་དག་གི་རྗེས་འབྲང་པ་གཉིས་ཀས་གཞི་རྩའི་བཟང་སྤྱོད་ཀྱི་རྩ་འཛིན་ལ་དོ་ཕོག་མ་སོང་བར། གཡོལ་ཐབས་མེད་པའི་དོན་དངོས་གསར་པར་གོམས་འདྲིས་བསྟེན་རྒྱུར་དཀའ་ངལ་ངེས་ཅན་ཞིག་འཕྲད་ཀྱི་ཡོད། མ་གཞི་དད་ལྡན་པ་རྣམས་ལ་བསམ་བློའི་ཁ་གཏད་གསར་པ་ཞིག་ཐོན་སྐབས། དེ་ལ་གདོང་ལེན་བྱ་རྒྱུར་ལམ་སྟོན་ཆེད། སོ་སོའི་གསུང་རབ་རྣམས་བེད་སྤྱོད་བྱེད་དགོས་ནའང་། ཆོས་ལུགས་ཀྱི་གནའ་བོའི་གསུང་རབ་དེ་དག་ནང་བཟོ་ལས་རིག་པའི་གསར་གཏོད་ཐད་གོ་བསྡུར་གསལ་པོ་དང་དམིགས་བསལ་དེར་མཇལ་རྒྱུ་མེད། འོན་ཀྱང་ལོ་རྒྱུས་ཡུན་རིང་ལྡན་པའི་ང་ཚོའི་ཆོས་ལུགས་ཀྱི་ཁྱད་ཆོས་དེ་ཉིད་ཀྱིས། དུས་ཡུན་དེ་དག་རིང་ སོ་སོའི་རྩ་བའི་རང་གཤིས་ལ་གཡོ་བ་མེད་པར་ཁ་གཏད་གསར་པ་ཐོན་རིགས་ལ་གོམས་འདྲིས་ལེགས་གྲུབ་བྱུང་ཚུལ་སྟོན་གྱི་ཡོད། དོན་དངོས་གསར་པའི་དགོས་མཁོར་གདོང་ལེན་བྱེད་བཞིན་པའི་ཁྲོད། ལོ་རྒྱུས་ཀྱི་ཐོག་ནས་སྲོལ་རྒྱུན་གྱི་ཆོས་ལུགས་ཚོས་གནད་དོན་གསུམ་གྱི་ཐོག་ལ་བརྟེན་ནས་ཡོད་པ་ནི། གསུང་རབ་ནི་དཔེ་མཚོན་ཞིག་ཏུ་སོ་སོའི་སྲོལ་རྒྱུན་ནང་རྩ་བ་ཚུགས་པ་དང་། སྙིང་རྗེ་ནི་རང་གི་བྱ་སྤྱོད་ལ་སྐུལ་འདེད་བྱེད་མཁན་གྱི་རིན་ཐང་ཞིག་དང་། གནས་སྟངས་གསར་པར་བརྟེན་ནས་བྱུང་བའི་དཀའ་ངལ་ལ་གདོང་ལེན་བྱེད་པའི་རྒྱུ་མཚན་བཅས་ཡིན། དེང་གི་ཁ་གཏད་ནི་རྩ་བའི་ཆ་ནས་མི་འདྲ་བ་གང་ཡང་མིན། འོན་ཀྱང་འགྱུར་ཚད་མྱུར་བ་དང་མིའི་ལག་ཏུ་དབང་ཤུགས་ཧ་ཅང་ཆེན་པོ་ཡོད་པར་བརྟེན། དེང་གི་དཀའ་ངལ་ནི་སྔར་ལས་རྙོག་འཛིང་ཆེ་ཞིང་། དེའི་ཁྲོད་ཚན་རིག་ཚོད་ལྟ་ཁང་ནང་ཚེ་སྲོག་གསར་བཟོ་བྱ་རྒྱུ་དང་། སྐྱེ་ལྡན་གསར་པ་འཆར་འགོད་བྱ་རྒྱུ། ཚེ་སྲོག་གི་ཁྲིམས་གཞི་བསྒྱུར་བཅོས་གཏོང་རྒྱུ་སོགས་གཏོགས་ཡོད། ཡར་རྒྱས་དེ་དག་ཚང་མར་ཤུགས་ཀྱི་བསྟན་དོན་ཁྱབ་ཆེན་པོ་ཡོད་པ་བརྗོད་མི་དགོས། འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚོས་ཕྱོགས་གཉིས་ནས་ཞབས་འདེགས་རླབས་ཆེན་སྒྲུབ་ནུས་པ་ངས་མཐོང་གི་འདུག་དང་པོ། ང་ཚོའི་ཤེས་རྒྱ་གཏིང་ཟབ་ཏུ་འགྲོ་བ་དང་། དེ་ལས་དབང་ཤུགས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཆོས་ལུགས་ཁག་གིས་ཉེས་གཅོད་སྡོམ་པ་དང་སྙིང་རྗེའི་ཚུལ་ཁྲིམས་ལ་དོ་ནན་བྱེད་སྟབས། དེ་དག་གིས་འགྲོ་བ་མིའི་རིགས་ལ་འགན་འཁྲི་ཆེན་པོ་ཞིག་ཡོད་པར་དྲན་སྐུལ་བྱེད་པོ་ཞིག་ཏུ་ཞབས་འདེགས་སྒྲུབ་ཐུབ། དེ་ནི་གནད་འགག་ཧ་ཅང་ཆེན་པོ་རེད། གང་ཡིན་ཟེར་ན། བཟང་སྤྱོད་ཀྱིས་ཤེས་བྱ་དང་དབང་ཤུགས་ལ་དཔག་པའི་ལས་འགན་དེའང་ཆ་སྙོམས་པོ་བཟོ་གི་ཡོད། ལས་འགན་ཞེས་པའི་ཐ་སྙད་ཀྱི་དོན་ནི། ཆོས་དང་འཇིག་རྟེན་གྱི་བཟང་སྤྱོད་གཉིས་ཀར་གཞིར་བཞག་པའི་སྐབས་དོན་ཁྲོད། གནས་སྟངས་བྱེ་བྲག་པ་ཞིག་ལ་སྙིང་རྗེའི་ཐོག་ནས་འོས་འཚམ་གྱི་ཡ་ལན་བྱེད་པའི་ནུས་པར་གོ་དགོས། གཉིས་པ། གནས་སྟངས་དེ་དག་ལ་འཚམ་པའི་བཟང་སྤྱོད་ཀྱི་མིག་དཔེ་ཞིག་ཡར་རྒྱས་གཏོང་ཐབས་བྱེད་པའི་ཁྲོད། ང་ཚོའི་སྲོལ་རྒྱུན་ཆོས་ལུགས་ཁག་གིས་མཉམ་རུབ་ཀྱི་ཐོག་ནས་འགྲོ་བ་མིའི་སེམས་དོན་གྱི་ལྟོས་ས་ཕྱུག་ཤོས་དང་གཏིང་ཟབ་ཤོས་ཤིག་ཏུ་ཞབས་འདེགས་སྒྲུབ་ཐུབ། ཆོས་ལུགས་རེ་རེའི་ནང་ལས་འགན་གྱི་དགོས་མཁོ་དང་སྙིང་རྗེའི་དོ་ནན་དགོས་སྐོར་ནན་བརྗོད་བྱས་པར་བརྟེན། ཐུན་མོང་གི་ལྟ་ཚུལ་ཞིག་འཚོལ་ཆེད། ང་ཚོས་ངེས་པར་དུ་ལྟ་གྲུབ་ཀྱི་ཁྱད་པར་རྣམས་ཟུར་དུ་འཇོག་དགོས། དེས་རིག་གསར་ཚན་རིག་གི་མདུན་སྐྱོད་དང་དཔུང་པ་མཉམ་གཤིབ་ཐོག་ནས་བསྐྱོད་ཐུབ་པའི་བཟང་སྤྱོད་དང་མཐུན་པའི་བསམ་བློའི་སྒྲོམ་གཞི་ཞིག་བསྐྲུན་གྱི་ཡོད། དེ་ལྟར་འཛམ་གླིང་ནང་གི་ཆོས་ལུགས་ཚོས་སོ་སོའི་བཟང་སྤྱོད་ཀྱི་རིན་ཐང་རྣམས་རྒྱ་ཆེ་བའི་འགྲོ་བ་མིའི་རིགས་ཀྱི་སེམས་ཁུར་ལ་ཤུགས་རྐྱེན་སྦྱིན་ཐུབ་པའི་ཐབས་ལམ་ཞིག་མཁོ་སྤྲོད་བྱེད་ཐུབ། ཆོས་ཁས་མི་ལེན་མཁན་རྣམས་ཀྱིས་ཀྱང་ཆོས་ལ་ལྟ་ཚུལ་ཇི་ལྟར་ཡང་། འགྲོ་བ་མིའི་གཞི་རྩའི་རིན་ཐང་ལ་དགོས་གལ་ཆེན་པོ་ཞིག་ཏུ། འཛམ་གླིང་ནང་གི་སྲོལ་རྒྱུན་ཆོས་ལུགས་ཁག་གི་བཟང་སྤྱོད་ཐད་ཐུན་མོང་གི་བསླབ་བྱར་ངེས་པར་དུ་གཅེས་འཛིན་བྱེད་དགོས།